སྐུ་གསུང་ལྷུན་གྱིས་གྲུབ་པའི་ཀློང་ཡངས་ནས། མ་སྐྱེས་མི་སྐྱེ་རང་བཞིན་སྐྱེ་མེད་ཨ། མ་འགགས་མི་འགག་ཡེ་ཤེས་རང་རིག་ཨ། མ་འོངས་མི་འགྲོ་ནུས་པའི་མཐའ་བྲལ་ཨ། སྒྲིབ་མེད་འོད་གསལ་སྒྲིབ་པ་མེད་པའི་ཨ། སྒྲིབ་པའི་ཀུན་སློང་སྒྲིབ་པའི་ལུས་པའི་ཨ། ཨ་ལ་ཨ་ཏོ་ཏོ་འདྲ་ཆོས་པ་ནི་བློ་གང་ནས་མཛད་སྐུ་ལ་མཆོད་པ་འབུལ། ཡེ་ཤེས་ངང་ཚུལ་ཤར་ནས་མ་མཛད་ཨ། མོ་ཨ་ཀ་ས་ལེ་ཨོ་ཡ་ཨོ་ཏུ་ཨ། ཀ་རུ་ཀ་གྲུབ་པའི་ཡི་གེ་ནི། ཨ་རེ་མ་འོ་ཡོ་ཨ་མེ་ཨ་ཏོ་ར་ཡ་ཀྱི་ཨ་མེ་ཀ་བ་ཤ་ཅེ་དང་འདྲེ་ས་ལེ་ཙ་ནང་ཙི་ཉི་མའི་འོ་ནི་ལ་ཏུ་ས་སི་ཏེ་ཨ་ནི་ནང་འདྲེ་འདི་པའི་ཡང་ཡེ་ཤེས་འདི་པའི་ལོང་ཨོ་ནི་ཀུན་ལ་ཡེ་ཤེས་ངང་འདི་ནི་མཚན་ཉིད་ཐུགས་རྗེ་ཅན་སྙིང་པོ་ཨ་ཀ་ས་ཡ། ཀོ་ཀ་ནི་མཛད་སྐུ་ལ་མཆོད་པ་འབུལ། ཅི་ཅི་ངང་ཚུལ་གཞན་ལ་གནས་པ་མཛད། ཅི་ཅི་ངང་ཚུལ་གཞན་ལ་གནས་ན་ཅང་རང་རིག་ཡེ་ཤེས་ཁོ་ནའི་ཆ་ཅན་མ་འདྲ་ཟེར། ཨ་མོ་ཨ་ཀ་ས་ལེ་ཨོ་ཨ་ཡ་ཨོ་ཨ་ཡ་ཨོ་འདི་ལྟོ་ཁུ་ཨ་ལྟོ་ཁུ་རེད།